ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་ལྷན་རྒྱས་ཚོ་ལ་ཡང་མ་ཕོ་ཏོ་ཧྥུ་གི་བཟོ་སྟངས་སྟབས་བདེ་ཡིན་པ་ཅིག་ལ་བྲོ་བ་ཞིམ་པོ་ཅིག་ཡོད་ལ། དེའི་བཟོ་སྟངས་སྟབས་བདེ་དེ་མཉམ་སྤྱོད་ཞུ་གི་ཡིན་ལ། དེ་འདྲ་སེ་བཟོས་གནང་དང་། ཐང་ཏིག་ཙི་ཡོད་སྐྱོ་དེ་འབྲས་ག་ལ་བླུགས་ནས་ལས་ཞིམ་པོ་ཅིག་བྱས། གནམ་གཤིས་གྲང་དུས་ཙམ་པ་ཚ་པག་པོ་ར་ཞིམ་པོ་ར་ཅིག་འདུག་ལ། ནི་ཏོ་ཧྥུ་དེ་ཡིན་པ་ན་ངེད་ལ་ལེབ་ལེབ་ཅག་ཐུབ་པ་བཏུབ་པ་ན། དེ་ནས་ང་རང་ཚོ་ཕ་ཚ་ཕ་ཚ་འདྲ་བཟོས་བྱས་ལ། དེ་ནས་གྲུ་བཞི་ཆུང་ཙེ་ཆུང་ཙེ་འདྲ་བཏུབ་པ་ན་ཤོག་ཨ་ལ། ཨ་ནི་ད་དེའི་ནང་བླུགས་ཡ་དེ་ཡིན་ན་ཨ་ནི། ཕག་ཤ་འདྲ་ཞིབ་ཞིབ་འདྲ་བཙབ་ཡོད། ལྷན་རྒྱས་ཚོ་རང་ཡང་ཤ་མཆོད་མེད་ན་ཨ་ནི་ཡང་ཤ་མ་བླུགས་ན་འགྲིག་གི་རེད་བ་ལ། འོ་འདུག་བྱས་དེ་ཞིབ་ཞིབ་ཡག་པོ་ཅིག་བཙབ་བྱས་ལ། དེ་ནས་ཆང་དང་སྒོག་པ་ཏིག་ཙི་ཅིག་ཡོད་ལ། བྲོ་བ་ཐོན་ཙ་ཅིག་དེ་ནས་ཞིབ་ཞིབ་འདྲ་བཙབ་ཡིན། དེ་ནས་བཙོང་གི་རྐུབ་དཀར་དེ་དང་སྒོ་སྔོན་པོ་དེ་འདུག་བྱས་བྱས་ཧྲུག་ཧྲུག་གཏུབ་བྱས་ལ་ཁ་ཁ་དབྱེ་བ་བྱས་བྱས་བཞག་པ་ཡིན་ད་ལ། དེ་ནས་ཁ་ཚ་པོ་མཆོད་མཉེས་པོ་ཡོད་ན་ཨ་ནི་ཞའོ་མི་བྱ་བ་འདྲ་རྐང་གཉིས་ཙི་ཅིག་ཧྲུག་ཧྲུག་འདྲ་གཏུབ་པ་ན་ད། གལ་སྲིད་ཁ་ཚ་པོ་མཆོད་མེད་ན་མ་སྐྱོན་ནས་འགྲིག་གི་རེད་བ་ལ། ད་དེ་ནས་ང་རང་ཚོ་ཕོར་པ་གཅིག་གི་ནང་ལ་ཡང་ངེད་ལ་ཧུང་ཧྲུའུ་ཏན་ཧྥུན་དང་ཡུས་མི་ཏན་ཧྥུན་ཁྱད་ཡོད་མ་རེད་ལ། ཏན་ཧྥུན་དེ་ནས་ཐུར་མ་འབྲིང་ཙི་ཅིག་ཕྱེད་ཀ་ལྷག་ཙི་ཅིག་དང་། དེ་ནས་དེའི་ནང་ལ་ཆུ་ལེ་ཙི་ཅིག་བླུགས་ན་ད་ཆུ་མང་ཉུང་ཡོད་མ་རེད། བཞུར་ད་འགྲིག་གི་རེད་ལ། དེ་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་བྱས། དེ་ནས་ཚལ་སླང་ནང་ལ་ཡང་ཆུ་ཅིག་བསྐོལ། ཆུ་དེ་ཡར་ཁོལ་དང་ཚྭ་ལེགས་ཙི་ཅིག་བླུགས། དེ་ནས་ང་རང་ཚོ་ཏོ་ཧྥུ་དེ་མར་བླུགས་གནང་བྱས་ལ། དེ་ཕར་དཀྲུག་དཀྲུག་བཏང་ཙི་ཅིག་གནང་དུས་ཙམ་པ་ག་ལེ་དེ་དཀྲུག་དཀྲུག་བཏང་གནང་བྱས་མ་གཏོགས་ཟི་འགྲོ་གི་རེད་བ་ལ། ད་དེ་སྐར་མ་2་ཙི་ཅིག་ཡར་བསྐོལ་བྱས་ལ། དེ་ནས་ཆུ་གྲང་མོ་ཆུ་བཤལ་བཏང་ཙི་ཅིག་གནང་དང་། དུས་ཆུ་ལ་ཡང་ང་རང་ཚོ་ཤ་དེ་དང་དངུལ་དུས་མ་ཅག་ལས་ཡག་ཡོད་རེད་ལ། ད་འདུག་བྱས་བྱས་སྣུམ་མང་ཉུང་དེ་ཡིན་པ་ན་ང་རང་ཚོ་ཤ་དེ་ལ་ཡ་ཞག་རྩི་མང་ཉུང་ལ་ཡ་ཟེར་བ་ན་ད། གལ་སྲིད་ཚི་ལུ་མང་པོ་ཡོད་ན་ཨ་ནི་སྣུམ་དེ་ད་ལྟ་གཅིག་གི་ཉུང་བ་བླུགས་ན། ཚི་ལུ་མང་པོ་རག་མེད་ན་ཅག་མང་བླུགས་ན་བྱས། ད་སྣུམ་དེ་ཚབ་ཆབ་དང་ཤ་དེ་ངེད་ལ་ཡ་ཧྲོབ་ཙ་ཅིག་བརྔོས། ཤ་དེ་ཧྲོབ་ཙ་ཅིག་བརྔོས་ཚར་དུས་དེ་ནས་ཏོ་པན་ཅང་ཐུར་མ་འབྲིང་ཙ་ཅིག་གང་ཙ་ཅིག་དང་། དེ་ནས་ཨ་ནི་ཆང་དང་སྒོག་པ་བྱས་སི་པན་ཁམ་བུ་དེ་བཙོང་གི་རྐུབ་དཀར་པོ་དེ་འོ་དེ་བླུགས་བྱས་ལ་སྐར་མ་1་ཙ་ཅིག་ཡར་བརྔོས་ན་ད། དྲི་མ་ཞིམ་པོ་ཅིག་ཁར་དང་། དེ་ནས་ཆུ་ཁོལ་བླུགས་ན་ཤོག་ལ། ཆུ་ཁོལ་མང་ཉུང་དེ་ཡིན་པ་ན་ཨ་ནི་ཏོ་ཧྥུ་དེ་ལ་ཡ་ཚོས་སྐྱོན་པ་ན་ད། ཏོ་ཧྥུ་དེ་ཕྱེད་ཀ་ཙ་ཅིག་དེམ་སུ་བསམ་པ་ཅིག་བླུགས་ན་ད། ད་དེ་ནས་ལྗང་ཡུ་ཁ་ལ་དེ་ནས་ཅག་མང་ང་དང་ཁ་ཁ་ར་ཏིག་ཙི་ཅིག་བླུགས་ན་ད་ཚོས་གཞི་དམར་ཁོག་ཁོག་ཞིམ་མདོག་ཁ་ཡོད་རེད་ལ། ད་དེ་ནས་ཅི་ཅིན་ལེ་ཙ་ཅིག་དང་ཚྭ་དེ་ཡིན་ན་ནམ་རྒྱུན་ཞེ་ཚད་ཀྱི་ཕྱེད་ཀ་ཙ་ཅིག་སྐྱོན་པ་ན་ད། ཏོ་པན་ཅང་དེ་ལ་ཚྭ་ཅིག་ཡོད་རེད་པ་ལ། ཨ་ནི་ཏག་ཏག་སྐྱོན་པ་ན་ཨ་ནི་ཡང་དེ་ཆེ་གི་རེད་ལ། ཚ་ཁུ་ཆགས་ཀྱི་རེད། ད་དེ་དཀྲུག་དཀྲུག་བཏང་ཙ་ཅིག་གནང་བྱས། དེ་ནས་ང་རང་ཚོ་ཏོ་ཧྥུ་ཆོབ་ཚོས་སྐྱོན་སྐྱོ་དེ་མར་བླུགས་གནང་བྱས་ལ། ད་དེ་བླུགས་བྱས་ལ་ཨ་ནི་ཕར་དཀྲུག་དཀྲུག་ཡག་པོ་ཅིག་ཕར་སྙོམས་པོ་ཅིག་ཕར་ཐང་དེ་དཀྱིལ་ལ་ཐིམ་པའི་བཟོ་ཅིག་གནང་དང་། དེ་ནས་ཁ་གཅོད་སྐྱོན་བྱས་ཡང་བསྐྱར་སྐར་མ་2-3་ཙ་ཅིག་ཡར་བསྐོལ་བ་ཡིན་ད་ལ། འོ་འདུག་བྱས་བྱས་གནང་དང་། ཕར་བྲོ་བ་སིམ་པོ་བྱས་ཞིམ་པོ་ཅིག་ཆགས་འགྲོ་གི་ལ། ཤ་དེ་དུས་ཤུལ་ལ་ཡ་ཚོས་པོའི་བཟོ་ཅིག་ཡོང་གི་འདུག་ག་ལ། ད་དེ་ནས་པགས་པ་སླ་མོ་ལ་ཡ་ང་རང་ཚོ་ཏན་ཧྥུན་ཆུ་ནང་ལ་སྦངས་བཞག་རྒྱུ་དེ་དཀྲུག་དཀྲུག་བཏང་ཆུ་ཅིག་སྐྱོན་བྱས་ལ། དེ་ནས་མར་བླུགས་གནང་དང་། ད་དེ་བླུགས་ཚར་དང་ང་རང་ཚོ་ཐང་དེ་ག་པོའི་བཟོ་ཅིག་ཆགས་ཡོང་གི་རེད་ལ། ད་དེ་ནས་ང་རང་ཚོ་དཀྲུག་དཀྲུག་བཏང་གིན་བཏང་གིན་གནང་དང་། སྐར་མ་1་ཙ་ཅིག་ཡར་བསྐོལ་གནང་དང་། ཐང་དེ་ག་པོའི་བཟོ་བྱས། ཨ་ནི་ཤ་དང་ང་རང་ཚོ་ཏོ་ཧྥུ་དང་དེ་ཚོ་ཨ་ནི་དབྱེ་བ་མ་ཆགས་བྱས་ཡག་པོ་བྱས་པ་རེད། དྭངས་སིང་བེད་སྐྱོ་སོགས་མེད་བྱས། འོ་འདུག་བྱས་བྱས་ཨ་ནི་ཐང་དེ་འདི་ག་ཙི་ཅིག་ཡོད་ད། ཨ་ནི་འབྲས་ཁ་བླུགས་ནས་ལས་ཞིམ་པོ་ཞེ་པོ་ཅིག་འདུག་ལ། འོ་འདུག་བྱས་ད་དེ་རིང་ང་རང་ཚོ་མ་ཕོ་ཏོ་ཧྥུ་གི་བཟོ་སྟངས་འདི་མཉམ་སྤྱོད་ཞུས་ཚར་སོང་ལ། ཨ་ནི་ཞུ་དན་བྱ་གོ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། དེ་རིང་ཡང་ལྷན་རྒྱས་ཚོ་ལ་ཡ་དཀར་ཟས་ཀྱི་ཏོ་ཧྥུ་ཞེ་ཚད་ད་ཐག་ཆོད་ཅིག་བཟོ་སྟངས་མཉམ་སྤྱོད་ཞུ་གི་ཡིན་ད་ལ། ཞེ་ཚད་དེ་བཟོ་དུས་ཙམ་པ་ལྷན་རྒྱས་ཚོ་རྒྱུ་ཆ་མང་པོ་གཅིག་གི་དགོས་མ་རེད་ལ། བཙོང་དང་སི་པན་འདྲ་རྐང་གཉིས་ཙི་བྱས། དེ་ནས་ཏོ་ཧྥུ་འོ་ད་དེ་གས་བྱུང་ད་འགྲིག་གོ་རེད་ལ། བྱ་གྲོགས་ཆེ་ལ་ཞུ་དགོས་ཡ་ཁོ་རང་མེད་པ་བྱེད་ཀྱི་རེད་ལ། རྒན་གོག་ཆུ་ནས་ལས་མཉེས་པོ་ཞེ་པོ་གནང་གི་འདུག་ག་ལ། ཏོ་ཧྥུ་དེ་ཡིན་ན་དངོས་གནས་བྱས་ན་ཁ་ཤས་ཀྱིས་ཡང་ལག་པས་མར་གསིག་འདུག་ག་ད་ཨ་ལ་བྱེད་སྟངས་ཉན་པོ་དེ་འདྲའི་རང་མ་བྱས་བྱས། ཟླ་སྒྲོན་གྱིས་ན་ཐུར་མ་གིས་འདུག་བྱས་བྱས་མར་གཏུབ་པ་ཡིན་ད་ལ། ཨ་ཙི་ཀོ་ཙི་ཞུས་སོང་། ད་ད་ལྟ་གཅིག་གིས་ཡང་སྙིང་རྗེ་ཡོང་གི་འདུག་ག་ལ། འོ་འདུག་སེ་བྱས། དེ་ནས་ང་རང་ཚོ་སི་པན་འདི་ལ་ཆ་བཞག་ན་ཨ་ནི་སི་པན་ཁ་ཚ་པོ་མཆོད་མཉེས་པོ་ཡོད་ན་ཞའོ་མི་ཅའོ་བླུགས་གནང་དང་། ཁ་ཚ་པོ་རང་མཆོད་མཉེས་པོ་མེད་ན་ཨ་ནི་སི་པན་དམར་པོ་དེ་འདྲའི་བླུགས་གནང་དང་། དེ་ཡིན་ནའི་ལས་ང་རང་ཚོ་ཚལ་ཏོ་ཟུར་ཀྱོག་ཙེ་ཀྱོག་ཙེ་བྱས་བྱས་ལེབ་ཙེ་ལེབ་ཙེ་འདྲ་གཏུབ་ན། གཙོ་བོ་དེ་ཡིན་ན་ང་རང་ཚོ་ད་རེས་དེ་ལ་ཡིན་ན་སྟག་ཚོང་དགོས་རེད་ལ། སྟག་ཚོང་དེ་ཡིན་པ་ན་ཚལ་ཏོ་ཟུར་ཀྱོག་ཙེ་ཀྱོག་ཙེ་བྱས་བྱས་ཧྲུག་ཧྲུག་རང་མེད་པའི་དེ་འདྲ་ཅིག་གཏུབ་ན། དེ་ནས་ཕོར་པ་གཅིག་གི་ནང་ལ་ལྗང་ཡུ་ཁ་ལ་དེ་ནས་ཅག་མང་ང་དང་ཁ་ཁ་ར་ད་ལྟ་ཅིག་ཐུར་མ་འབྲིང་ཙེ་ཅིག་ཕྱེད་ཀ་ཙེ་ཅིག་ཡོད་པའི་བཟོ་ཅིག་གནང་དང་། དེ་ནས་ཕོར་པ་དེའི་ནང་ལ་ཡང་ཧུང་ཧྲུའུ་ཏན་ཧྥུན་ཐུར་མ་ཕྱེད་ཀ་ལས་ད་ལྟ་གཅིག་གི་མང་བླུགས་ཡོད། དེའི་ཁ་ལ་ཡང་ཆུ་དེ་ཡིན་ན་ཞེ་འདྲས་ཞུ་སའི་ཞལ་ཁ་གང་མ་གང་ཙི་ཅིག་ཡོད་ས་ཡོད་ལ། ཁ་འགྲོ་ཙི་ཡོད། ད་དེ་འདྲ་ཅིག་བླུགས་བྱས་དཀྲུག་དཀྲུག་ཡག་པོ་བཏང་བྱས་གྲ་སྒྲིག་གནང་། དེ་ནས་ཚལ་སླང་ནང་ལ་ཡང་སྣུམ་ལེགས་ཙི་ཅིག་ཚ་པོ་བཟོས། སྣུམ་དེ་ཡིན་ན་ནམ་རྒྱུན་ཞེ་ཚད་ངོ་ཡ་ལས་ད་ལྟ་གཅིག་གི་མང་བླུགས་གནང་དང་། འོ་དེ་འདྲ་ཅིག་བླུགས་བྱས་ལ། དེ་ནས་སྔོན་ལ་ཡང་ཏོ་ཧྥུ་དེ་བླུགས་བྱས་ཁྱུག་ཙི་ཅིག་ཧྲ་ཁོབ་ཙི་བྱས་རུ་བཅུག་དེ་ནས་ང་རང་ཚོ་ཚལ་སྐྱོགས་ཀྱི་འདུག་སེ་ཨ་ལོག་བཏང་གིན་བཏང་གིན་རྡོག་རྡོག་ཆེ་དྲགས་ཤག་བསམ་པ་ཡིན་ན་ཁྱེད་རང་ཚོ་དེའི་ནང་ད་ལ་དེ་ནས་མར་ཚལ་ཏོ་གི་འདུག་སེ་གཏུབ་ཀྱིན་གཏུབ་ཀྱིན་བྱས་ན་ཨ་ནི་ཡང་ཏོ་ཧྥུ་ཟེར་མཁན་དེ་འདྲ་དཔེ་དེ་ད་དུང་དཀྲུག་དཀྲུག་བཏང་དུས་གཟབ་གཟབ་བྱེད་དགོས་རེད་པ་ལ། ཟིག་གི་ཐོག་འོ་ད་དེ་འདྲའི་བྱས་བྱས་ལྷན་རྒྱས་ཚོ་ཞོ་གཉིས་ཅོག་ལ་སེ་ཀོ་ཀོ་བྱས་ང་རང་ཚོ་ཏོ་ཧྥུ་དེ་ཚོས་སོང་བསམ་པའི་བཟོ་ཅིག་བྱེད་དུས་ཏོ་ཧྥུ་དེ་ཟུར་གཅིག་ལ་ཕར་འབུད་རྒྱག་དང་སྣུམ་དེ་གས་ཚུར་འཐེན་པའི་བཟོ་ཅིག་གནང་བྱས་ལ། དེའི་ཟུར་དེ་ལ་ཡ་ང་རང་ཚོ་སི་པན་གཏུབ་སྐྱོ་དེ་དང་དེ་ནས་དེ་བཙོང་གཏུབ་སྐྱོ་དེ་བླུགས་གནང་བྱས་དཀྲུག་དཀྲུག་ཡག་པོ་ཅིག་བཏང་བྱས་སྐར་མ་1་ཙམ་ཅིག་ཁོ་ཟུར་དེ་བསྔོགས་གནང་དང་ལ། དེ་ཡིས་ང་རང་ཚོ་མཉམ་ཁུག་ཁུག་ར་ཅིག་ད་ཚོས་སོང་བསམ་པའི་བཟོ་ཅིག་བྱུང་བ་དང་དྲི་མ་དེ་ཞིམ་པོ་ར་ཅིག་ཁ་འོང་གི་རེད་ལ། དེ་ནས་དེ་གཉིས་མཉམ་པོ་དཀྲུག་དཀྲུག་བཏང་ཙམ་ཅིག་གནང་བྱས། ད་དེའི་ཁ་ལ་ཡ་སྔོན་ནས་སྦྱངས་བཞག་རྒྱུ་ཨ་ནི་སྨན་སྣ་དེ་མར་བླུགས་གནང་བྱས་ལ། དེ་བླུགས་བྱས་ལ་ཚྭ་དང་ཅི་ཅིན་དེ་མཇུག་གུ་ལ་བླུགས་ན་ཨ་ལ་ཡང་ཚོས་ཐིངས་པ་འདུག་ལ། ཁ་ཤས་ཀྱིས་ད་ཆ་བཞག་ན་སྔོན་ལ་ཡར་བླུགས་རེད་དེ། ད་དེ་ནས་ཚྭ་དེ་ཏག་ཏག་བྱས་པ་ཅིག་བླུགས་གནང་བྱས། ད་ཚྭ་ བླུགས་ཀྱོག་གི་བརྙན་ཐུང་དེ་མཐོང་ཡག་མི་འདུག་དེ་ལ་ཚྭ་ཏག་ཏག་བྱས་ཀྱོག་ཅིག་དང་ཅི་ཅིན་ལེ་ཙི་ཅིག་བླུགས། ད་གཞན་དག་མེད་ན་བླུགས་མ་རེད་ལ། ང་ཚོ་ཁོ་དེ་ཁུ་གི་ཁུ་གི་ལ་ཡ་ཏེན་ཧྥན་བླུགས་ཡོད་ཙང་ཉ་པའི་ཉོ་པའི་འདྲ་ཅིག་ཆགས་བྱས་ཐང་ད་ལྟ་ཅིག་ཡོད་ཀྱོག་གི་ད་སྐར་མ་1་ཙམ་ཅིག་ཡག་འདུག་སེ་ཕེག་པའི་ཕེ་སི་བསྐོན་ན་ད་འགྲིག་གོ་བ་རེད་ལ། འོ་ད་འདུག་བྱས་བྱས་བཟོ་ན་ད་ཞིམ་པོ་ཞེ་པོ་ཆགས་འགྲོ་གི་ལ། ང་ཚོ་རྒན་གོག་དང་འདྲ་ཡིན་ན་སི་པན་ཁ་ཚ་པོ་འདྲ་མ་བླུགས་རུ་བ་ལ་བྱ་སྒྲོ་ཆས་ལ་ཆེ་ཚོད་མོ་ཆགས་གི་ལ། འོ་ད་འདུག་སེ་བྱས་བྱས་དེ་རིང་ང་ཚོ་གི་ཤ་མེད་ཀྱི་ཏོའུ་ཧྥུ་ཞི་ཚལ་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བྱ་གོ། ཕྱི་དྲོ་བདེ་ལེགས་ལྷན་རྒྱས་ཚོ། ད་ང་རང་ཚོ་ཁ་ཤས་ཡིན་པ་ན་ནམ་རྒྱུན་རང་ནས་ཏོའུ་ཧྥུ་ཞི་ཚལ་མཆོད་མཉེས་པོ་ཞེ་པོ་གནང་གི་འདུག་ཨ། ཏོའུ་ཧྥུ་རློན་པ་ཡིན་ན་དེ་སྔོན་ལ་ཡ་བཟོ་སྟངས་མཉམ་སྤྱོད་ཞུས་ཡོད་ལ། ད་དེ་རིང་ཡང་ལྷན་རྒྱས་ཚོ་ལ་ཡ་ཏོའུ་ཀང་དང་ཝུ་ཧྭ་རོའུ་གི་ཞི་ཚལ་ཞིམ་པོ་ཞིག་བཟོ་སྟངས་མཉམ་སྤྱོད་ཞུ་གི་ཡིན་ལ། བཟོ་སྟངས་སྟབས་བདེ་བྱས་ཞིམ་པོ་ཞེ་པོ་རེད་ལ། ད་ཏོའུ་ཀང་དེ་ཡིན་པ་ན་འདུག་སེ་བྱས་བྱས་ང་རང་ཚོ་ཚལ་ཏོག་མཉེན་ཙམ་བྱས་བྱས་ལེབ་ཙམ་ལེབ་ཙམ་འདྲ་གཏུབ་པ་ན་སྲབ་པོ་ཧ་ལས་གཏུབ་དགོས་ཡོད་མ་རེད་ལ། ད་དེ་ནས་དེའི་ནང་ལ་ཡ་སི་པན་དམར་པོ་དང་སྔོན་པོ་འདྲ་ཏིག་ཙམ་ཅིག་ཕར་སྤེལ་བྱས་ལ་བསྐྱོན་པ་ན་ད་གཅིག་ནས་བྲོ་བ་དང་གཉིས་ནས་ཕར་ཞལ་ལག་ཐང་ག་བྲོ་པོ་ཞེ་པོ་རེད་ལ། དེ་ནས་ཆང་དང་སྒོག་པ་བྱས་ཙོང་དང་ཚོང་ཞའོ་ཚོང་ཁྱེར་ཡོད་མ་རེད་ལ། ད་ལྟ་ཅིག་ཧྲུག་ཧྲུག་དེ་འདྲ་གཏུབ་པ་ན། དེ་ནས་ཝུ་ཧྭ་རོའུ་དེ་ཡིན་པ་ནས་ལེབ་ལེབ་སྲབ་སི་སི་འདྲ་གཏུབ་པ་ན་ཅིག་གང་སྲབ་སྲབ་བྱུང་ན་ཡང་ཞིམ་པ་འདུག་ག་ལ། དེ་ནས་ད་ཚལ་ལ་ནང་ལ་ཡ་ཆུ་ལེགས་ཙམ་ཅིག་བསྐོལ། ཆུ་དེ་ཡར་ཁོལ་བ་དང་ཏོའུ་ཀང་དེ་བླུགས། དེ་ནས་ཚྭ་ཏིག་ཙམ་ཅིག་དང་ལྗང་ཡུ་ཁ་ལག་ད་ལྟ་ཅིག་བླུགས་པས་འདི་ད་ཚྭ་དེ་བརྙན་ཐུང་དེ་མཐོང་ཡག་མི་འདུག་ལ། ཏིག་ཙམ་ཅིག་བླུགས་ན་ད་འགྲིག་པ་རེད། ད་དེ་སྐར་མ་3་ཙམ་ཅིག་ཡར་བསྐོལ་ན་ད་ཨ་ནི་ཆུ་དེ་ཕར་ཟར་བྱས་བཞག་པ་ན་ཏོའུ་ཧྥུ་དེ་ཡིན་པ་ན་སྐམ་པོ་མཁྲེགས་པོ་འདྲ་ཅིག་ཆགས་མ་རེད་ལ། འདུག་བྱས་ཚལ་ལ་ནང་ལ་ཡར་སྣུམ་ལེགས་ཙམ་ཅིག་བླུགས་པ་ན། ཚལ་ལ་ནང་སྣུམ་མང་ཉུང་དེ་ཡིན་པ་ན། ཝུ་ཧྭ་རོའུ་དེ་ལ་ཡ་ཚི་ལུ་མང་ཉུང་ཟེར་བ་ན་ཅིག་ཚི་ལུ་མང་པོ་ཡོད་ན་སྣུམ་ད་ལྟ་ཅིག་གི་ཉུང་ང་བླུགས་པ་ན། ད་དེ་མེ་འབྲིང་ཙམ་ཅིག་གི་སྔོན་ལ་ཡ་སྐམ་དྲག་བཏང་བྱས་སེ་ཀོག་ཀོག་ཆགས་པ་ཅིག་ན་ད། ང་རང་ཚོ་ཞལ་ལ་མཆོད་དུས་ཡིན་པ་ན་ཚི་ལུ་མང་པོ་བྱས་སྐྱོང་མའི་རྒྱག་མཁན་དེ་འདྲ་མེད་པ་སྐམ་ཐག་ཐག་ར་ཞིམ་པོ་ཞེ་པོ་རེད་ལ། དེ་འདུག་སེ་སྐམ་དྲག་བཏང་བའི་སོ་བྱས་སེ་ཀོབ་ཙམ་ཅིག་ཆགས་པ་རེད་པ་ལ། དེ་ནས་ལྗང་ཡུ་ཁ་ལག་དེ་ནས་ད་ལྟ་ཅིག་བླུགས་པ་ཡིན། ལྷན་རྒྱས་ཚོ་རང་ཁ་ག་ར་ད་ལྟ་བླུགས་ནས་འགྲིག་རེད་ལ། དེ་བླུགས་ཡག་དེ་ཡིན་པ་ན་ཨ་ནི་ཤ་དེ་སྐྱ་ཁ་ཁ་མེད་བྱས་སེ་ཚུབ་ཚུབ་ཞིམ་མདོག་ཁ་ཡོད་རེད། དེ་ནས་ཆང་སྒོག་པ་བཙོང་ཅིག་བྱས་སི་པན་དམར་པོ་སྔོན་པོ་དེ་བླུགས་གནང་བྱས་ད་དེ་ཡར་སྐར་མ་1་ཙམ་ཅིག་ཡར་བསྔོ་བ་ན་ད་སི་པན་དེ་སྔོན་ལ་བསྔོ་ཙམ་ཅིག་གནང་ད་རྗེན་པ་མེད་པ་བྱས་ཡག་ག་འདུག་ཨ་ལ། ཨ་ནི་ཞིམ་པོ་རེད་ཅིག་ཡང་སི་པན་ད་ག་རང་མཆོད་ནས་ལས་ཞིམ་པོ་ཅིག་འདུག་ལ། འདུག་བྱས་དེ་ནས་ང་རང་ཚོ་ཏོའུ་ཀང་དེ་བླུགས་བྱས་ད་དཀྲུག་དཀྲུག་བཏང་ཙམ་ཅིག་གནང་བྱས་དེ་ནས་སྨན་སྣ་བསྐྱོན་པ་ན་ཞོག་ལ། སྨན་སྣ་དེ་ལ་ཡིན་ན་ཚྭ་དེ་སྣེ་པའི་ལེགས་ཙམ་ཅིག་དང་ཅི་ཅིན་ལེགས་ཙམ་ཅིག་དེ་ནས་ཨེ་མ་དུ་དུ་ལེགས་ཙམ་ཅིག་ད་ངའི་ཚལ་མང་ཆེ་ལ་ཡིན་ན་སྨན་སྣ་དེ་གས་གསུམ་རང་ཡིན་ལ་འདྲ་མ་འདྲ་མང་པོ་འདྲ་རྒྱག་མེད་ལ། ད་འདུག་བྱས་ཀྱང་ང་རང་ཚོ་མེ་ལྕེ་ཆེ་རུ་བཏང་ན་བྱས་དེ་ནས་ད་ཚལ་དེ་སྐར་མ་1་2་ཙམ་ཅིག་ཡར་བསྔོས་ད་འགྲིག་གོ་ཨ་རེད་ལ། འོ་འདུག་བྱས་བྱས་བསྔོ་ན་ད་ཞི་ཚལ་དེ་ཞིམ་པོ་ཞེ་པོ་འོང་གི་ལ། ང་རང་ཚོ་ཀ་ཡི་ཧྥ་ན་ནས་རེད་ག་འདྲ་བྱས་ནས་ལས་ནམ་རྒྱུན་ཏོའུ་ཀང་སྐམ་པོ་སྐམ་རྐྱང་བྱེད་ཀྱི་འདུག་ན་ལྷན་རྒྱས་ཚོ་རང་བསྔོ་སྟངས་དེ་འདྲ་ཟིག་བསྔོས་ན་ད་བོད་པོ་ར་ཅིག་ཞིམ་པོ་ཅིག་འོང་གི་ལ། འདུག་བྱས་དེ་རིང་ང་རང་ཚོ་ཞི་ཚལ་དེ་བཟོ་སྟངས་མཉམ་སྤྱོད་ཞུས་ཚར་སོང་ལ། ཞུ་དན་བྱ་གོ། འོ་ད་དེ་རིང་ཡིན་ན་ང་རང་ཚོ་སྤུ་གུ་དང་རྒན་གོག་ལ་ཡ་ཞལ་ལག་ད་ཐག་ཆོད་ཅིག་ད་ལྷན་རྒྱས་ཚོ་ད་དེ་ཡིན་ན་ཧྲོ་ཙང་ན་བྱས་ཡིན་གཅིག་ཁྱེད་རང་ཚོ་ཚོད་ལྟ་གཟིགས་ཅིག་ལ་ཞིམ་པ་ཞིམ་ཚོད་མོ་བྱེད་ཀྱི་ལ། ད་དེ་ཡིན་ན་ང་རང་ཚོ་ཏོའུ་ཧྥུ་དང་སྒོ་ང་བྱས། དེའི་ཁ་ལ་ཡ་རོ་མོ་ད་ལྟ་ཅིག་བླུགས་བཞག་ཡོད་ལ། གཅིག་ནས་ཆ་བཞག་བཅུད་ཆེན་པོ་བྱས། གཉིས་ནས་ཆ་བཞག་ན་ཆུ་དུས་ཆོད་བདེ་པོ་བྱས། འོ་ད་དེ་འདྲ་ཅིག་ཡོད་ལ། དེ་ནས་ཏོའུ་ཧྥུ་དེ་ལ་ཆ་བཞག་ན་ང་རང་ཚོ་འདུག་བྱས་བྱས་སྔོན་ལ་ཡ་ལེབ་ལེབ་ཅིག་ཐུག་འདུག་དེ་ནས་གྲུ་བཞི་ཆུང་ཙེ་ཆུང་ཙེ་འདྲ་ང་རང་ཚོ་མཆོད་སྒམ་གྱི་ཆེ་ཆུང་ཙེ་དེ་འདྲ་གཏུབ་གནང་བྱས། ད་དེ་ནས་ང་རང་ཚོ་ཕོར་པ་གཅིག་གི་ནང་ལ་ཡ་སྒོ་ང་གསུམ་ཅིག་བཅག་གནང་། ད་དེ་རིང་ཏོའུ་ཧྥུ་དེ་ཡིན་ན་ཕོར་པ་ཞལ་དབང་གང་ཙམ་ཅིག་ཡོད་བྱས་ཙང་སྒོ་ང་གསུམ་དེ་ཏག་ཏག་ར་བྱེད་ཀྱི། དེ་ནས་ད་ཚྭ་དེ་ཡིན་པ་ན་ང་རང་ཚོ་ཏོའུ་ཧྥུ་དང་སྒོ་ང་དེ་ལ་ཡ་ཏག་ཏག་བྱས་ཅིག་ཚྭ་མང་མ་དྲགས་ཙམ་ཅིག་བླུགས་གནང་བྱས། དེ་ནས་ཆུ་ཏིག་ཙམ་ཅིག་བླུགས་གནང་བྱས་ལ། ཆུ་མང་ཉུང་དེ་ཡིན་པ་ན་ང་རང་ཚོ་སྒོ་ང་གསུམ་དེ་ལ་ཡ་ཆུ་བཤལ་བཏང་པའི་མང་ཉུང་ཙམ་ཅིག་འོ་ད་དེ་ག་ཙམ་ཅིག་བླུགས་གནང་ད། དེ་ནས་ད་དེ་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་བྱས་ང་རང་ཚོ་ཏོའུ་ཧྥུ་དེའི་ཁ་ལ་འདུག་བྱས་བྱས་བླུགས་གནང་ད། ཏོའུ་ཧྥུ་དེ་དང་ང་རང་ཚོ་སྒོ་ང་དང་ཆུ་སྤྲེལ་ཀྱོག་དེ་ཁ་ཕར་སྙོམས་པོ་ར་ཅིག་ཏག་ཏག་བྱས་སོང་བསམ་པ་དང་། ཨ་ནི་ད་ང་རང་ཚོ་ཀ་ཡ་ཀོ་ནང་ལ་ཆུ་ད་ལྟ་གཅིག་གི་མང་ང་བླུགས། དེ་ནས་བཙག་སྐྱོན་བྱས་ལ་ང་རང་ཚོ་ཀ་ཡ་ཀོ་ནང་ལ་སྐར་མ་ཏོག་སྐོར་ར་བརྒྱབ་ནས་བྱས་བྱས་སྐར་མ་10་12་ཙམ་ཅིག་གཡར་གནང་ཤོག་ལ། མེ་འབྲིང་ཙམ་ཅིག་བཏང་བྱས་ལ། ད་དུས་ཤུལ་ལ་ཡང་ང་རང་ཚོ་དེ་བཙོང་གི་རྐུབ་བཀབ་དང་སྒོ་སྔོན་པོ་དེ་ཡིན་ན་ཁ་ཁ་དབྱེ་བ་བྱ་བྱས་ད་ལྟ་ཅིག་ཞིབ་ཞིབ་དེ་འདྲ་བཙབ་པ་ན། དེ་ནས་ཕག་ཤ་ད་ལྟ་ཅིག་དེ་ལ་ཡིན་ན་ཕག་ཤ་མཚུངས་པ་འདུག་ལ། ཕག་ཤ་དེ་ཡིན་ན་ང་རང་ཚོ་ཇའུ་ཙི་བཟོ་ཡ་ནང་བཞིན་ཞིབ་ཞིབ་དེ་འདྲ་བཙབ་པ་ན་ད་ཚི་ལུ་མང་པོ་རང་མེད་ཀྱོག་ཅིག་ད་དེ་ནས་ཕོར་པ་གཅིག་གི་ནང་ལ་ཡང་བསྐྱར་ཏེན་ཧྥན་ཐུར་མ་ཕྱེད་ཀ་ལ་ད་ལྟ་གཅིག་གི་མང་ང་ཡོད་ས་ཡོད། འོ་ད་དེའི་ནང་ལ་ཡ་ཆུ་དེ་ཡིན་ན་ང་རང་ཚོ་མི་གཞོན་པའི་ཞལ་ཁ། དེ་ད་གསོལ་ཇ་མཆོད་སའི་ཞལ་ཁ་གང་ཙམ་ཅིག་འོ་ད་དེ་ག་ཙམ་བླུགས་དཀྲུག་དཀྲུག་ཡག་པོ་ཅིག་བཏང་གནང་བྱས་གྲ་སྒྲིག་གནང་། ད་དེ་ནས་ཚལ་ལ་ནང་ལ་ཡ་སྣུམ་ལེགས་ཙམ་ཅིག་ཚ་པོ་བཟོས། སྣུམ་དེ་ཚ་པོ་ཆགས་པ་དང་ང་རང་ཚོ་ཤ་དེ་སྔོན་ལ་ཡ་ཧྲུབ་ཙམ་བྱས་ཅིག་བསྔོགས་གནང་། དེ་ནས་བཙོང་གི་རྐུབ་བཀབ་དེ་བླུགས་བྱས་ཡང་བསྐྱར་དཀྲུག་དཀྲུག་བཏང་ཙམ་ཅིག་གནང་། དྲི་མ་ཞིམ་པོ་ཅིག་ག་གི་རེད་པ་ལ། དེ་ནས་ཚྭ་དེ་ཏག་ཏག་བྱས་ཅིག་དང་ཅི་ཅིན་ལེགས་ཙམ་ཅིག་དེ་ནས་ད་རེས་དེ་ལས་ན་ལྗང་ཡུ་ཁ་ལག་དེ་ད་ལྟ་གཅིག་གི་མང་ང་བླུགས་པ་ཡིན། གཅིག་ནས་ང་རང་ཚོ་ལྗང་ཡུ་དེ་གི་ཡང་བྲོ་བ་ཞིམ་པོ་ཡོད་རེད་ལ། གཉིས་ནས་ཨ་ནི་ཤ་དེ་སྐྱ་ཁ་ཁ་མེད་བྱས་ཞིམ་མདོག་ཁ་ཡོད་རེད་ལ། ད་དེ་ཕར་ངོས་པོ་ཆགས་སོང་བསམ་པ་དང་ང་རང་ཚོ་པགས་པ་སླ་མོ་ལ་ཡ་དེ་ཕོར་པའི་ནང་ལ་ལྗང་ཀྱོག་གི་ཨ་ནི་ཁོ་དེ་མར་བླུགས་གནང་བྱས་ད་ཏེན་ཧྥན་དང་ཆུ་སྤྲེལ་ཀྱོག་དེ། འོ་དེ་ཡིན་ན་བླུགས་བྱས་ལ། ད་དེ་བླུགས་པ་དང་ང་རང་ཚོ་ཡ་ཀུ་ཀི་ཀུ་ཀི་ལ་ཡ་ཁོ་ག་པར་ཆགས་འགྲོ་གི་རེད་ལ། ཁོ་དེ་ད་ལྟ་ཡོད་ཀྱོག་དེ་ཡང་ཞིམ་པོ་ཅིག་ཡོད་རེད། ང་རང་ཚོ་སྒོ་ང་དང་ཏོའུ་ཧྥུ་དེ་ཚོ་ལ་ཡ་ཁྱུག་ཅིག་ནས་ཆ་ཚང་ལ་ཡ་བྲོ་བ་ཕར་སིམ་པོ་བྱུང་། འོ་ད་དེ་འདྲ་ཅིག་གི་རེད་ལ། ད་དེ་དེ་ག་ཙམ་ཆགས་པ་དང་ཏག་ཏག་ཅིག་ཡོད་རེད། དེ་ནས་ང་རང་ཚོ་སྒོ་ང་དང་ཨ་ནི་ཏོའུ་ཧྥུ་དེ་ཚོས་ཡོད་རེད་ལ། སྐར་མ་10་12་ཅིག་ཡར་བྱེད་དུས་ ཙམ་པ། འོ་དེ་འདྲ་བྱས་དང་འདིའི་ཁ་ལ་ཡ་ང་རང་ཚོ་ཤ་འདི་དང་ཐང་ཁྲོག་ཁྲོག་དེ་བླུགས། འདིའི་ཁ་ལ་ཡ་བཙོང་ངོ་སི་སི་གཏོར་ཙི་ཅིག་གནང་དང་དངོས་འབྲེལ་གྲ་སྒྲིག་ཞིམ་པོ་ཞེ་པོ་ཆགས་འགྲོ་གི་ལ། ང་རང་ཚོ་ལྷག་པར་དུ་ནང་ལ་ཡ་རྒན་གོག་དང་སྤུ་གུ་དང་ཡོད་ཀྱོག་ཡིན་ད་ཡིན་གཅིག་ཚོད་ལྟ་གནང་ཅིག་ལ། དེ་ཞིམ་པོ་ཞེ་པོ་ཆགས་འགྲོ་གི། གཞི་རྩ་དེ་དམིགས་བསལ་བྱས། འོ་ད་འདུག་བྱས་དེ་རིང་ང་རང་ཚོ་ཞལ་ལག་དེ་བཟོ་སྟངས་མཉམ་གཅིག་ཞུས་ཚར་སོང་ལ། ཞུ་དན་བྱ་གོ།